ལགས་སོ། ད་ཨ་ལས་དང་པོ་དེ། ད་ལྟ་ཊེ་ལི་གྷི་རམ་ཟེར་དེ་ང་སྤྱིར་བཏང་ནས་འཕྲུལ་ཆས་དེ་འདྲའི་ལ་ཞེ་པོ་ཞེ་པོ་ཅིག་དོ་སྣང་བྱེད་ཐུབ་ཀྱི་མི་འདུག་ལྷག་པར་དུ་ཊེ་ལི་གྷི་རམ་ཟེར་དེ་རྩ་ནས་བེད་སྤྱོད་ཁོ་རང་བཏང་མ་མྱོང་སྟེ། བྱས་ཙང་བེད་སྤྱོད་བཏང་མ་མྱོང་བ་ཡིན་ས་ཡིན་ས་རེད་དེ་ལྕགས་སིང་མདོག་ཁ་པོ་ཞིག་འདུག་ད་སྐད་ཆ་བཤད་དུས་ལམ་སང་ལམ་སང་ཕ་གིའི་མི་གིས་ལན་སྤྲད་ཡས་དེ་ཚོ་མི་འདུག་ཨ། དེ་བྱེད་དུས་ང་རང་ཁོམ་མེད་ཙང་ལྕགས་སིང་པོ་ར་ཞིག་འདུག་ད་དེ་ཁྱད་པར་མི་འདུག་ད་ཕལ་ཆེར་ད་རྣམ་པ་ཚོས་གསན་གྱི་ཡོད་ན་དེ་རང་འགྲིག་འདུག་བྱས་ཙང་ད་ད་ལྟ་ངེད་ཀྱི་དེའི་གཏམ་བཤད་དེ་རྣམ་པ་ཚོས་ཀྱི་རེ་འདུན་གནང་བ་ནང་བཞིན་ངས་དེ་རིང་འདི་བཤད་ཡས་ཀྱི་གོ་སྐབས་ཤིག་རྣམ་པ་ཚོས་གནང་བ་རེད། དེ་འདྲ་སོང་ཙང་ནི་ད་ལྟ་ཁྱེད་རང་ཚོ་ག་རེ་ཟེར་དགོས་རེད། ད་བོད་དོན་གླེང་སྟེགས་ཁང་གི་སྐབས་13པའི་ད་ཚོགས་གཙོ་གཙོས་པའི་གི་ཚོགས་མི་རྣམ་པ་དང་། ད་ནང་བཞིན་གྱི་དེ་རིང་ད་གཏམ་བཤད་ལ་མཉམ་ཞུགས་བྱེད་མཁན་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་དུས་ཚོད་འདི་ཡང་ད་ག་ཚོད་བཤད་དགོས་མིན་དང་ཅིག་དུས་ཚོད་ཀྱི་སྐད་ཆ་ཞེ་དྲག་མི་འདུག་ངས་ཞེ་དྲག་ཚོད་ཐིག་མི་འདུག་ཡིན་ན་ང་མང་པོ་བཤད་ཡས་མེད། རྣམ་པ་ཚོ་དུས་ཚོད་ཡོད་ཀྱི་མ་རེད། ངས་དུས་ཚོད་འདི་ཚོད་ཐིག་མི་འདུག་ད་ད་ལྟ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྐོར་ལ་ཅིག་བཤད་རོགས་ཟེར་ལབ་པ་ཡིན་ཙང་ངས་སྤྱིར་བཏང་གི་བཤད་བཞག་པ་མང་པོ་ཡོད་རེད། ད་འདིའི་ནང་ནས་དེ་རིང་རྣམ་པ་ཚོས་ཞུས་པ་ནང་བཞིན་ཚིག་ཁ་ཤས་ཅིག་ཞུས་པ་ཡིན་ན། ད་སྐྱབས་མགོན་རིན་པོ་ཆེ་གིས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དེའི་སྐོར་ལ་བཀའ་གནང་ཡས་དེ་བྱུང་སྟངས་འདྲ་བོ་ཅིག་རོབ་ཙམ་ཅིག་བཤད་པ་ཡིན་ན། ལོ་མང་པོ་ཅིག་གོང་ནས་རེད། ད་ངས་དུས་ཚོད་ཏག་ཏག་ལབ་ཡས་མི་འདུག་ཅིག་ལོ་མང་པོ་ཅིག་གོང་ནས་ཨ་ནི་འཛམ་བུ་གླིང་གི་ནང་ལོགས་ལ་བཟང་སྤྱོད་དེ་ཞེ་པོ་ཅིག་ཉམས་འགྲོ་གི་ཡོད་པ་འདི་ལ་ཐུགས་ཁྲལ་ཆེན་པོ་ཅིག་གནང་གི་འདུག་བ། དེ་གནང་ནས་ད་ང་སྐུ་སྒེར་ཡིག་ཚང་ལ་ལོ་16ཙམ་ཅིག་ཞབས་ཕྱི་ཞུས་རེད་ཡ་གི། དེའི་སྐབས་ལ་ང་རང་གིས་མཐོང་ཐོས་བྱུང་ཡས་རང་ལ་ཨ་ནི་ད་ལྟ་དེབ་ཆུང་ཁ་ཤས་ཅིག་སྐུ་མདུན་གྱིས་བྲིས་གནང་བ་རེད། Compassion and Individual སྙིང་རྗེ་དང་ཨ་ནི་གང་ཟག་སྒེར་སོ་སོ་ཟེར་ཡས་དང་། ཨ་ནི་Human Approach to World Peace འཛམ་བུ་གླིང་ཞི་བདེའི་ཐོག་ལ་ཨ་ནི་མིའི་གི་ད་ག་རེ་ཟེར་དགོས་རེད། འགྲོ་ཅིག་ལངས་ཕྱོགས་འདྲ་བོ་དང་འགྲོ་ཕྱོགས་འདྲ་བོ་དང་ལག་རྩལ་འདྲ་བོ་ག་འདྲས་བྱེད་དགོས་མེད་ཟེར་རེད་བ། ད་དེ་འདྲས་ཀྱི་དེབ་ཆུང་གསུམ་བཞི་ཅིག་བྲིས་གནང་ཡོད་རེད། དེ་ཆོས་དང་སྐད་ཆ་གང་ཡང་ཡོད་མ་རེད། འཛམ་གླིང་སྤྱི་ལ་ཕན་ཡས་བསམ་བློ་རང་རེད། དེའི་རྗེས་ལ་ཨ་ནི་ད་ལྟ་Art of Happiness བདེ་སྐྱིད་ཀྱི་ཐབས་ལམ་ཟེར་དེ་བྲིས་གནང་ཡོད་རེད། ད་འདི་གཙོ་བོ་ད་ཕར་ཕྱོགས་མི་གཞན་དག་ཅིག་གིས་ཧོ་ཝར་ཌི་གྷར་ཌི་ནར་ཟེར་མཁན་དེ་ཁོ་རང་འདི་རེད། སའི་ཀི་ཡ་ཊི་རིསི་ཊི། སེམས་ཁམས་ད་སྐོར་ལ་བརྟག་དཔྱད་བྱེད་མཁན་དེ་འདྲ་ཅིག་རེད། ཁོ་རང་གིས་རེ་འདུན་བྱས་ནས་Art of Happiness ཟེར་ཏེ་དེབ་དང་པོ་དེ་བྲིས། དེའི་རྗེས་ལ་ཨ་ནི་ག་རེ་ཟེར་དགོས་རེད། དེབ་གཉིས་གསུམ་ཅིག་ད་དུང་སྣོན་པ་བྲིས་ནས། ད་དེ་ཡང་སྤྱིར་བཏང་འདྲ་ཅིག་རེད་མ་གཏོགས་པའི་ཆོས་ཕྱོགས་སྐད་ཆ་རྐྱང་རྐྱང་ཅིག་མ་རེད། ད་དེ་བས་གལ་ཆེ་བ་དེ་ཨ་ནི་མཇུག་སུ་ད་ད་འདི་བྲིས་པ་རེད། Ethics for the New Millennium སྟོང་ལོ་གསར་པ་ལ་ཕན་པའི་གི་བཟང་སྤྱོད་ཟེར་ཏེ་བྲིས་གནང་བ་རེད། ད་དེའི་དཔེ་དེ་ཆེད་དུ་གཉེར་ནས་ད་འཛམ་བུ་གླིང་སྤྱི་ལ་བཟང་སྤྱོད་སྤེལ་དོན་དག་རང་དགོངས་པ་བཞེས་བྱས་ནས་དེ་བྲིས་གནང་བ་རེད། དེ་དུས་ང་ཡིག་ཚང་ལ་ཡོད་རེད། ཨ་ནི་དེ་ནས་རིམ་པས་བྱས་ནས་དུས་ཚོད་གང་ལ་གང་འཚམ་ཕྱིན་ཚར་བའི་རྗེས་ལ་ཨ་ནི་ད་ལྟ་Beyond Religion ཟེར་ཏེ་ཆོས་ལུགས་ཀྱི་མཚམས་ལས་འདས་པ་ཟེར་ཏེ་བྲིས་གནང་བ་རེད། ད་ངོ་མ་ག་རེ་ཟེར་དགོས་རེད་དེ། Ethics for the New Millennium ཟེར་ཏེ་ཁོ་བྲིས་ནས་དུས་ཚོད་འདྲ་ཅིག་གང་ལ་གང་འཚམ་ཕྱིན་ཚར་ཡོད་ཙང་ཨ་ནི་ཅིག་ཡང་གནས་ཚུལ་གསར་པ་འདྲ་པོ་དང་དགོངས་པ་གསར་པ་འཁོར་བསྡད་པ་དེ་འདྲས་གཞིར་བཞག་བྱས་བྱས་ཨ་ནི་ཁ་སྣོན་ཅིག་བྲིས་དགོས་ས་རེད་ཟེར་ལབ་བྱས་ནས་ཨ་ནི་Beyond Religion ཟེར་ཏེ་ཆོས་ལུགས་ཀྱི་མཚམས་ལས་འདས་པ་དེ་བྲིས་གནང་བ་རེད། དེ་དུས་ང་དཔེ་མཛོད་ཁང་ལ་སླེབས་ས་རེད་དེ། ད་ངོ་མ་གི་ཕྱག་དེབ་མང་པོ་ཅིག་བྲིས་དུས་ང་མཉམ་ཞུགས་ཡོད་རེད། དེ་འདྲ་ཡིན་དུས་ཡར་ཤོག་གསུངས་བྱས་ནས་དེ་བྲིས་གནང་སོང་། བྱས་ཙང་ད་ད་ལྟ་འདི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ད་ལྟ་སྐུ་མདུན་གྱིས་བཀའ་གནང་ནས་ད་ལག་བསྟར་མང་པོ་ཅིག་བྱས་བསྡད་ཡོད་དེ། གཙོ་བོ་ད་ལྟ་ཆོས་ལུགས་མ་བརྟེན་པའི་ག་རེ་འཇིག་རྟེན་ཆོས་ལུགས་ཀྱི་མཚམས་ལས་འདས་པ་ཟེར་ཏེ་Beyond Religion ཟེར་ཏེ་གཞིར་བཞག་གཙོ་བོ་བྱས་བྱས་ནས་ད་ད་ལྟ་ཨེ་མོ་རི་ཡུ་ནི་ཝར་སི་ཊི་མཉམ་དུ་ད་སློབ་ཚན་མང་པོ་ཞེ་པོ་ཅིག་བཟོ་བསྡད་ཀྱི་འདུག་བ། འདི་འདུག་བྱུང་སྟངས་འདྲ་པོ་འདི་འདུག་སེ་རེད། བྱས་ཙང་ད་འདི་ད་ལྟ་ཨེ་མོ་རི་ཡུ་ནི་ཝར་སི་ཊི་དང་མང་པོ་ཅིག་གིས་ལག་བསྟར་བྱས་ཏེ་དེ་ཚོ་སྐོར་འདི་ལ་སྔོན་མ་ནས་ཕྱི་རྒྱལ་གྱི་མཐོ་རིམ་སློབ་གྲྭ་འདྲ་པོ་དང་དེ་འདྲས་ད་སྐུ་མདུན་ཐུགས་ངོ་མཁྱེན་པ་དེ་འདྲས་མང་པོ་ཅིག་ལ་དེ་འདྲས་ཅིག་དགོས་ཀྱི་འདུག་ཟེར་བཀའ་མང་པོ་གནང་ཡོད་ས་རེད། གནང་བ་ནང་བཞིན་ཁོ་རང་ཚོ་གིས་ཅིག་འབད་བརྩོན་རྩ་ནས་མ་བྱས་པ་དེ་འདྲས་རེད་མི་འདུག་འབད་བརྩོན་ཏོག་ཏོག་ཙམ་འདྲས་གནང་ཤག་ཨ་ནི་བྲིས་རྩོམ་དེ་འདྲས་ཏོག་ཏོག་ཙམ་འདུག་ཨ་ནི་མཇུག་ལ་སྐྱབས་མགོན་རིན་པོ་ཆེ་གིས་ཉི་མ་གཅིག་ཡིག་ཚང་ནས་སྐུ་སྒེར་ཡིག་ཚང་ནས་ང་ལ་ཡི་གེ་གཅིག་སླེབས་སོང་། དེའི་སྐབས་ལ་ཨ་ནི་དགེ་བཤེས་བློ་བཟང་བསྟན་འཛིན་ལགས་བྱས་ང་བྱས་ཨ་ནི་དགེ་བཤེས་དགྲ་འདུལ་ལགས་ ཟླ་ཉིན་གཤེགས་སོང་བ་སྙིང་རྗེ། ང་ཚོ་སེམས་ལ་ད་ཁྱེད་རང་ཚོས་ཀྱི་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ཀྱི་བསླབ་སྟངས་ཀྱི་སློབ་ཚན་ཅིག་བཟོས་དང་ཟེར། ཀུ་རི་ཀུ་ལམ་ཅིག་བཟོས་དང་ཟེར་འདུག་སེ་བཀའ་ཕེབས་ནས། འོ་འདུག་བྱས་ནས་ད་ངས་རྒྱས་པོ་ཞུ་དགོས་ཡ་མི་འདུག་སྟེ། འདུག་བྱས་རྗེས་ཨ་ནི། ད་ལག་ལེན་དངོས་སུ་བསྟར་ཡས་དེ་ཅིག་དེ་ལས་གཞི་ཆེན་པོ་ཡིན་ཙང་། ཨ་ནི་ང་ཚོ་དེ་རག་ཟེར་མི་ཁ་ཤས་ཅིག་ཡར་རྒྱུག་མར་རྒྱུག་བྱས་ན་ནུས་པ་ཐོན་ཡས་གང་ཡང་མེད་ཙང་མཐོ་རིམ་སློབ་གྲྭ་ཅིག་མཉམ་དུ་བྱས་ན་ཡག་པོ་འདུག་ཟེར་ལབ་བྱས་ནས་དགེ་བཤེས་བློ་བཟང་བསྟན་འཛིན་ང་གཉིས་བཀའ་མོལ་བྱུང་ནས། ཨ་ནི་ཨེ་མོ་རི་ཡུ་ནི་ཝར་སི་ཊི་ནས་ཡུ་ནི་ཝར་སི་ཊི་ལ་ད་ལས་གཞི་དེ་བཙུགས་ནས། ད་ལས་གཞི་དེ་ག་ལེ་ག་ལེ་ཡར་རྒྱས་ཕྱིན་ནས་ད་ལྟ་ཅིག་དཔེ་དེ་ཅིག་ག་རེ་ཟེར་དགོས་རེད། ད་ལས་ཁུངས་འདྲ་པོ་ཅིག་ཟུར་དུ་བཅད་ལས་ཀ་བྱེད་མཁན་མི་མང་པོ་བྱས་རྗེས། ད་དགེ་བཤེས་བློ་བཟང་བསྟན་འཛིན་ཁོང་ཚོ་གིས་དཔེ་མ་སྲིད་ཀྱི་ཡག་པོ་གནང་བསྡད་ཡོད་རེད། ད་ཅིག་འཛམ་བུ་གླིང་གི་མཐོ་རིམ་སློབ་གྲྭ་མང་པོ་ཅིག་ནང་བསླབ་ཀྱི་ཡོད་རེད། བོད་པ་གི་ཨ་ནི་སློབ་གྲྭ་དང་དེ་འདྲ་མང་པོ་ཅིག་ནང་ལ་ད་ག་རེ་ཟེར་དགོས་རེད། དེ་སློབ་ཁྲིད་གནང་དེ་འདྲ་བྱས་བསྡད་ཀྱི་ཡོད་རེད། འོ་དེ་བྱུང་སྟངས་འདྲ་པོ་ཅིག་འདུག་སེ་རེད། ད་དེ་ནས་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་བསླབ་དགོས་ཡས་དེ། སྤྱིར་བཏང་གི་བཤད་པ་ཡིན་ན་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ཟེར་དེ་སྐུ་མདུན་ག་རེ་བྱས་ནས་དེ་བཀའ་གནང་གི་ཡོད་རེད་ཟེར་ན། བཟང་སྤྱོད་ཉམས་འགྲོ་གི་འདུག་བཟང་སྤྱོད་དགོས་ཀྱི་འདུག་ཟེར། ད་འཛམ་བུ་གླིང་སྤྱི་ལ་གསུང་གི་ཡོད་རེད། འཛམ་བུ་གླིང་སྤྱི་ལ་བཟང་སྤྱོད་དེ་ཉམས་འགྲོ་གི་འདུག་ཟེར། བྱས་ཙང་བཟང་སྤྱོད་དེ་བསླབ་དགོས་ཀྱི་འདུག་ཟེར། ད་བཟང་སྤྱོད་དེ་བསླབ་ན། བཟང་སྤྱོད་བསླབ་དགོས་ཡས་དེ་ག་རེ་བྱས་ནས་གསུང་གི་ཡོད་རེད་ཟེར་ན། ད་ཆོས་ཁས་ལེན་མཁན་ཚོས་ད་བཟང་སྤྱོད་བྱས་ད་བྱས། ཆོས་ཁས་མི་ལེན་མཁན་ཡིན་ན་ཡང་ཁོ་ཆོས་ཁས་མི་ལེན་པ་རེད་མ་གཏོགས་ཀྱི་ཡ་རབས་བཟང་སྤྱོད་ཅིག་ད་དགོས་ཀྱི་འདུག་བ། ཨ་ནི་དེས་མ་ཚད་ཆོས་ལ་ངོ་ལོག་རྒྱབ་མཁན་ཡིན་ན་ཡང་དེ་ལ་ཡ་རབས་བཟང་སྤྱོད་ཅིག་ད་དགོས་ཀྱི་འདུག་བ་ཟེར་གྱི། ད་ནི་ཆོས་ཁས་ལེན་མཁན་མ་ལེན་མཁན་དེ་ལ་ངོ་ལོག་རྒྱབ་མཁན་སུ་ཡིན་ན་དཔེ་བྱམས་སྙིང་རྗེ་ཟེར་འདྲ་བོ་ཅིག་ཡ་རབས་སྤྱོད་བཟང་ཟེར་བ་གཞི་རྩའི་མི་གི་རིན་ཐང་དེ་ཚོ་དགོས་ཐག་ཆོད་རེད། བྱས་ཙང་དེ་སྤེལ་དགོས་ཀྱི་འདུག་ད་དེ་སྤེལ་ལུགས་སྤེལ་སྟངས་དེ། ཅིག་གི་ཆོས་ལུགས་ལ་མ་བརྟེན་པའི་ཟེར་ང་ཚོ་ལབ་དགོས་ཡོད་དེ་ག་རེ་ཟེར་ན། ཆོས་ལུགས་གཅིག་ལ་གཞིར་བཞག་ནས། དཔེར་ན་འཛམ་བུ་གླིང་སྤྱི་ལ་ཁྱབ་པའི་གི་བཟང་སྤྱོད་སྤེལ་དེ་གཞི་བཞག་ས་དེ་ནང་ཆོས་ལ་བཞག་པ་འདྲ་བོ་བྱས་པ་ཡིན་ན། ཨ་ནི་ནང་ཆོས་ནང་གི་ཡང་ཅིག་སྟོང་ཉིད་ཀྱི་ལྟ་བ་ཟེར་འདྲ་བོ་འདྲ་མི་འདྲ་མང་པོ་དེ་འདྲ་འཁྱེར་ཡོང་ན་ཁོ་ཀུན་ལ་ཁྱབ་ཐུབ་ཀྱི་མ་རེད། ཆོས་ལུགས་གཞན་པ་གིས་ཁས་ལེན་གྱི་མ་རེད། ད་ག་ནང་བཞིན་ཆོས་ལུགས་གཞན་པ་གཅིག་ལ་གཞིར་བཞག་པ་ཡིན་ན། དཔེར་ན། ཡེ་ཤུ་བཟོ་འདྲ་བོ་གཅིག་ལ་གཞིར་བཞག་པ་ཡིན་ན་ཡང་འཇིག་རྟེན་བཀོད་པ་པོ་དང་དེ་འདྲ་གི་རྙོག་དྲ་ཚ་པོ་མང་པོ་ཡོད་རེད། གཟུགས་ཅན་ལས་འདས་པའི་སྐད་ཆ་མང་པོ་ཅིག་ཡོད་རེད། བྱས་ཙང་དེ་ཚོ་ཁས་ལེན་ཐུབ་ཡས་ད་ཁག་པོ་ཡོད་ཙང་། ཨ་ནི་ཆོས་ལུགས་གཅིག་ལ་གཞིར་མ་བཞག་བྱས་ནས་ཨ་ནི་བསླབ་དགོས་འདུག་བྱས་ཙང་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ཟེར་དུས་གཙོ་བོ་ག་རེ་ཟེར་དགོས་རེད་ཟེར་ན། བཟང་སྤྱོད་དེ་ཡ་གི་སྒང་ནས་མར་ཡོང་བ་མ་ཡིན་པ་ཅིག་འོག་ནས་ཡར་ཡོང་ཡས་ཅིག་ཟེར་དགོས་རེད། སྐད་ཆ་དེ་དེ་ག་རེ་ཟེར། སྒང་ནས་ཡར་མར་ཡོང་བ་ཟེར་དུས་བཟང་སྤྱོད་བསླབ་ཡས་དེ་འདི་འདུག་འདུག་སེ་བྱེད་དགོས་རེད། གང་ཡིན་ཟེར་ན་ཨ་ནི་དཀོན་མཆོག་གི་གསུང་རེད་བ། ཡེ་ཤུ་མ་ཤི་ཀ་གི་གསུང་རེད་བ། ཡང་མིན་ན་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་རེད་བ་ཟེར་གྱི། ཡང་མིན་ན་ཅིག་དཔོན་པོ་ར་ཅིག་མར་གསུང་རེད་བ་ཟེར་རེད་བ། ཅིག་སྒང་ནས་མར་བཀའ་བཏང་ནས་བཤད་པ་མ་ཡིན་པ། འོག་ནས་ཡར། From bottom up ཟེར་དགོས་རེད། འོག་ནས་ཡར་ཟེར་དུས་ད་ང་ཚོ་མི་དཀྱུས་མ་རེ་རེའི་ཐོག་ལ་བསམ་བློ་བཏང་བ་ཡིན་ན། ད་མི་སྤྱིར་བཏང་ང་ཚོ་མི་གཉིས་ཐུག་པ་ཡིན་ན་གཅིག་གཅིག་ལ་གཅིག་ལག་པ་ར་གཅིག་བཏང་གད་མོ་གཅིག་བགད་བྱས་ན་ཡག་གི་རེད་མ་གཏོགས་ཀྱི། གཅིག་གཅིག་ལ་དངུལ་ར་གཅིག་བསྟན་ཨ་ནི་གཅིག་མ་དགའ་རྣམ་འགྱུར་བསྟན་བསྡད་ན་ཁོ་སྐྱིད་པ་ཟིན་གི་མ་རེད་བ། བྱས་ཙང་ང་ཚོ་མི་དཀྱུས་མ་སྒེར་སོ་སོ་གི་ཉམས་མྱོང་ལ་བརྟེན་ནས་བཟང་སྤྱོད་དགོས་ཀྱི་ཡོད་པ་དེ་འདྲས་ཅིག་གཞིར་བཞག་བྱས་ནས་ཨ་ནི་བཟང་སྤྱོད་བསླབ་དགོས་ཀྱི་འདུག་བྱས་ཙང་དེ་བཟང་སྤྱོད་དེ་བསླབ་དུས་ཨ་ནི་ག་རེ་ཟེར་དགོས་རེད། ཅིག་ད་ཚན་རིག་པའི་རྙེད་དོན། ཨ་ནི་སོ་སོ་རང་གི་ཉམས་མྱོང་དེ་ཚོ་མང་པོ་ཅིག་ལ་དྲིས་ནས་ཨ་ནི་བཟང་སྤྱོད་དགོས་ཀྱི་ཡོད་པ་དེ་ཤེས་ཐུབ་ཡས་འདུག་ཟེར་ནས་ད་བསླབ་དགོས་འདུག་གསུང་མཁན་དེ་དེ་རེད། ད་སྐྱབས་མགོན་རིན་པོ་ཆེ་དེ་དམིགས་བསལ་ཐུགས་འགན་བཞེས་དགོས་ག་རེ་ཟེར་ན། སྐྱབས་མགོན་རིན་པོ་ཆེ་ཐུགས་འགན་བཞེས་དགོས་དེ་སྤྱིར་ང་ཚོ་ནང་ཆོས་ནས་གཞིར་བཞག་པ་ཡིན་ན་ཡང་མ་གྱུར་སེམས་ཅན་ཐམས་ཅད་ཟེར་གྱི་གསུངས་བསྡད་ཀྱི་ཡོད་རེད་བ། ཡང་སེ་གསུངས་བསྡད་ཀྱི་ཡོད་རེད། གསུངས་པ་ནང་བཞིན་སྐུ་མདུན་གྱིས་དངོས་གནས་དྲང་གནས་ད་ཆོས་ལུགས་དང་གཅིག་ད་མི་རིགས་དབྱེར་མེད་ཐོག་ནས་ད་ཕན་ཡས་ཀྱི་དགོངས་པ་བཞེས་ནས་འཛམ་བུ་གླིང་སྤྱི་ལ་ཆིབས་བསྒྱུར་གནང་དུས་ཅིག་དོན་དག་དེ་གལ་ཆེན་པོ་བཞི་ཙམ་ཅིག་ཐོག་ནས་ཕེབས་ཀྱི་ཡོད་རེད། དེ་ནང་ནས་དང་པོ་དེ་ཨ་ནི་ག་རེ་ཟེར་དགོས་རེད། Human Values ཟེར་ཏེ་མི་གི་ཡ་རབས་སྤྱོད་བཟང་བཟང་སྤྱོད་དེ་དམིགས་བྱས་ནས་སྔོན་མ་ནས་ཕེབས་བསྡད་ཡོད་རེད་ད། འོ་དེ་འདྲས་ཟེར་རེད། དེ་མ་ཟད་ཀྱི་ཨ་ནི་སྐུ་མདུན་གྱིས་གསུང་གི་འདུག་བ། ང་ཚོ་མ་གྱུར་སེམས་ཅན་ཐམས་ཅད་ཟེར་ད་ང་ཚོ་སྐུ་མདུན་གཅིག་པུ་མ་རེད། ནང་པ་ཚང་མས་ལབ་ཁ་བྱེད་ཀྱི་ཡོད་རེད་བ། མ་གྱུར་སེམས་ཅན་ཐམས་ཅད་ཟེར་དེ་དེ་ཁ་ཙམ་ཚིག་ཙམ་མ་ཡིན་པ་ལག་ལེན་བྱེད་དགོས་འདུག་ད་ལག་ལེན་བྱེད་ཟེར་དུས་ད་ད་ལྟ་འཛམ་བུ་གླིང་སྤྱི་ལ་ཁྱབ་པའི་ཡ་རབས་བཟང་སྤྱོད་སྤེལ་འདི་ཚོ་ཐོག་ལ་ང་ཚོ་ཤུགས་བརྒྱབ་ན་ཨ་ནི་མ་གྱུར་སེམས་ཅན་ཐམས་ཅད་ལ་ཕན་ཡས་ཀྱི། ཡང་ཁོ་མ་གྱུར་སེམས་ཅན་ཐམས་ཅད་ཟེར་ན་ད་གཙོ་བོ་དེ་མི་རེད་བ། མི་ལ་ཕན་ཡས་ཀྱི་ད་མི་ཚང་མ་ལ་ཕན་ཡས་ཀྱི་ལས་ཀ་ཆེན་པོ་ཅིག་དེ་ང་ཚོ་བོད་པ་གིས་གང་ལ་གང་འཚམ་བྱེད་ཐུབ་ཡས་ཅིག་ཡོད་ཙང་དེ་ཚོ་བྱེད་དགོས་འདུག་ད་འདི་གཅིག་རེད། སྐད་ཆ་བཤད་གཅིག་ད་སྐད་ཆ་བཤད་གཉིས་པ་དེ། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་དགོས་པའི་རྒྱུ་མཚན་གཅིག་གསལ་པོ་བྱས་ནས་ཞུས་པ་ཡིན་ན། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་དུས་གཙོ་བོ་ཚེ་འདི་ཙམ་ཟེར་གྱི་ཡོད་རེད་མ་གཏོགས་ཀྱི་ཚེ་འདི་ལས་བརྒལ་ནས་སྐྱེ་བ་ཕྱི་མ་དང་ཐར་པ་དང་ཐམས་ཅད་མཁྱེན་པ་དེ་འདྲའི་སྐད་ཆ་ཟེར་མཁན་རྩ་ནས་བཤད་ཀྱི་ཡོད་མ་རེད། ག་རེ་བྱས་ཏེ། ཡ་འདི་གཉིས་ལ་ གཏམ་ཤོག་བ་གི་ལ། ཡང་ན་འདི་ཀམ་པུ་ཊར་འདི་ཤི་འགྲོ་ན་གི་ལ་ཡང་ཅིག་སྒྲ་ཚང་མ་བརླག་འགྲོ་རེད་ལ། ཁ་ཤས། ད་ང་བཤད་བཞག་ན་འགྲིག་འདུག་ཨ་ལས་ཅིག་ཁྱོད་འདི་ཁ་ཅིག་ག་རེ་ཟེར་འདི་རེད། འོ་དེ་འདྲ་བྱེད་དུས། Close, close, close. ཨོ་ཡ། དགོངས་དག་དགོངས་དག་ད་འདི་ཡང་ཅིག་ཀམ་པུ་ཊར་འདི་ཅིག་བྱས། དེ་བྱེད་དུས་ག་རེ་ཟེར་དགོས་རེད། ད་ལྟ་དཔེར་ན་འདི་ཡོད་རེད། ང་ཚོ་སྔོན་མ་ཡིན་ན་རྒྱལ་ཁབ་མང་པོ་ཅིག་གི་རྒྱལ་ཁབ་འདི་སྲིད་སྐྱོང་ཡས་འདི་ཆོས་ལུགས་ཀྱི་དབུ་ཁྲིད་ཁག་གིས་བྱེད་བསྡད་ཀྱི་ཡོད་རེད། ཡེ་ཤུ་འདི་བ་ཡིན་ན་ད་ཅར་ཆི་བྱེད་བསྡད་ཀྱི་ཡོད་རེད། དགོན་པ་གིས་བྱེད་བསྡད་ཀྱི་ཡོད་རེད། འོ་དེ་འདྲས་ཀྱི་འཛམ་གླིང་མང་པོ་ཅིག་ལ་ཡོད་རེད། དེ་སྐབས་དེ་ལ་ད་རྣམ་དཔྱོད་ཅན་མང་པོ་ཅིག་གིས་བསམ་བློ་བཏང་བྱས་ནས་ད་རྒྱལ་ཁབ་དེ་དབང་སྒྱུར་དེ་ཨ་ནི་ཅར་ཆི་གིས་བྱེད་རྒྱུ་མི་འདུག་དགོན་པ་གིས་བྱེད་རྒྱུ་མི་འདུག་གང་ཡིན་ཟེར་ན་དགོན་པ་གིས་དེ་དབང་སྒྱུར་བྱས་ཡོང་དུས་ཨ་ནི་ཅིག་གི་མེ་ཊ་ཕི་ཟིག་སི་ཟེར་འདུག་བ། གཟུགས་ཅན་ལས་འདས་པའི་གནས་ཚུལ། དཀོན་མཆོག་དང་ད་ང་ཚོ་ཆ་ཅན་མི་དཀྱུས་མ་གིས་མཐོང་ཡ་མེད་མཁན་གྱི་དཀོན་མཆོག་ཟེར་རོ་དང་འདྲ་མི་འདྲ་མང་པོ་ཅིག་བཤད་ཡོང་དུས་དེ་ཁོ་ང་ཚོ་ཡོད་མ་རེད་ཟེར་གོ་མ་རེད་དེ། ཡིན་ན་ཡང་ཁོ་རྒྱལ་ཁབ་འཛིན་སྐྱོང་བྱེད་ཡས་ལ་ཐད་ཀ་ཐད་ཀ་ང་རང་ཚོ་ཚང་མས་ཀྱིས་ཤེས་ཐུབ་ཡས་དང་གོ་ཐུབ་ཡས་ཀྱི་དེ་འདྲས་ཀྱི་སྐད་ཆ་བཤད་དགོས་འདུག་མ་གཏོགས་ཀྱི་དེ་མིན་པའི་མཐོང་ཡས་མེད་མཁན་ཐོས་ཡས་མེད་མཁན་དེ་ཚོ་དཀའ་ལས་ཁག་པོ་དེ་ཚོ་ཁོ་ཡོད་མ་རེད་ཟེར་ང་ཚོས་ལབ་ཀྱི་ཡོད་མ་རེད་དེ། རྒྱལ་ཁབ་འཛིན་སྐྱོང་བྱེད་ཡས་ལ་དེ་ཐད་ཀ་སྐད་ཆ་ཁག་པོ་འདུག་ཟེར་བྱས་ནས་ད་དེ་ག་རེ་ཟེར་དགོས་རེད། དགོན་པ་དང་ད་གཞུང་ཁ་ཁ་བྱེད་དགོས་འདུག་ལབ་བྱས་ནས་ཨ་ནི་ང་ཚོ་ཆབ་སྲིད་ནང་ལ་ཡིན་ན་separation of state and church ཟེར་ཏེ་ཁ་ཁ་ཐུག་ཐུག་ཆགས་བྱས་ནས་ད་ལོ་རྒྱུས་ནང་དེ་འདྲས་འདུག་བ། དེ་བྱེད་ཡོང་དུས་ད་ཅར་ཆི་དང་སི་ཊེ་ཊི་ཁ་ཁ་བྱས་ནས་གཞུང་དང་དགོན་པ་ཁ་ཁ་ཆགས་པ་ཡིན་ན་ཡང་གཞུང་དེ་ལ་ཡང་སྒྲིག་ལམ་མེད་པ་ཡོང་གི་མ་རེད་བ། ཁོ་དཀོན་མཆོག་དང་དེ་འདྲའི་སྐད་ཆ་མ་བཤད་ན་ཡང་སྒྲིག་ལམ་དགོས་ཀྱི་རེད་བ། རྒྱལ་ཁབ་ནང་ལ་རྐུན་མ་མ་རྐུ། ཇག་པ་མ་རྒྱབ། མི་གཅིག་གཅིག་ལ་ཐུབ་ཚོད་མ་བཏང་ཟེར་སྒྲིག་ལམ་དེ་དགོས་ཀྱི་ཡོད་རེད་བ། ད་དེ་ཚོ་སྤྱིར་བཏང་བྱས་ན་ངས་བལྟས་ན་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཆགས་འགྲོ་གི་ཡོད་རེད། འོ་འདུག་སེ་རེད། དེ་འདྲ་རེད། ད་དེ་འདྲས་ཀྱི་ད་ལོ་རྒྱུས་མང་པོ་བཤད་ཡོད། ད་དེ་ཚོ་ཞེ་དྲག་ཞེ་དྲག་འཕྲོས་མི་དགོས་བྱས། དེ་ནས་ད་ལྟ་གཅིག་དེ་རེད་ད། འདུག་ཨོ་ཡ། ད་ངས་ཁ་ཤས་ལ་དུམ་བུ་དུམ་བུ་བཏང་རོགས་ཟེར། ཏག་ཏག་རེད་ཤག་ཁྱེད་རང་གསུངས་པ་ནང་བཞིན་ད་ངས་དུམ་བུ་དུམ་བུ་བཏང་ག་ཅིག་ཡོད། ད་ངས་ཆ་ཚང་རྩ་ནས་ཤེས་ཀྱི་མེད་དེ་བྱས་ཙང་དེ་བྱས་ནས་འདུག་སེ་རེད། དེ་འདྲ་ཡིན་དུས་ད་སྐུ་མདུན་དགོངས་པ་བཞེས་གཙོ་བོ་དེ་འཛམ་བུ་གླིང་སྤྱི་ལ་ཁྱབ་ཡས་ཀྱི་ད་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར། ད་ཨིན་ཇི་ནང་ལ་ཡིན་ན་སྤྱི་ལ་ཁྱབ་པའི་གི་བཟང་སྤྱོད། Universal Ethics ཟེར་དེ་འདྲས་ཟེར་ལབ་ན་ཡང་འགྲིག་གི་ཡོད་རེད། ཡང་ཁ་ཤས་ཀྱིས་Humanistic Ethics ཟེར་འདུག་བ། འགྲོ་བ་མིའི་ཡ་རབས་སྤྱོད་བཟང་ཟེར་དེ་འདྲས་ཡོད་རེད། ད་མིང་འདྲ་མི་འདྲ་བཏགས་ཡས་ཡོད་རེད། དེ་ཚོ་ད་ང་ཚོ་བོད་པའི་ནང་ལ་རྩ་ནས་མེད་པ་མ་རེད། སྔོན་མ་ནས་ཡོད་རེད། འཇིག་རྟེན་མི་ཆོས་ཟེར་རུང་ད་དེ་འདྲས་མང་པོ་ཡོད་རེད། ད་ངས་དེ་མང་པོ་ཞུ་མི་དགོས་བྱས། ད་དེ་ཡིན་དུས་ད་དེ་ལ་ཁ་ཤས་ཅིག་གིས་ད་ལྟ་རྣམ་པ་ཚོ་གིས་དྲི་བ་བཏང་ཡས་དེ་ཚོ་ནང་ལ་ཁ་ཤས་ཁ་ཤས་ཤིག་འདུག་ངས་འདི་སྤྱིར་བཏང་བཤད་བཞག་ན་ཕལ་ཆེར་ལན་མང་པོ་ཅིག་ཐེབས་འགྲོ་གི་རེད་བསམ་གྱི་འདུག་བྱས་ཙང་ག་རེ་ཟེར་དགོས་རེད། ཅིག་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ལབ་དུས་ད་དེ་མགོ་མ་ཚོས་བྱས་བྱས་ནས་ཨ་ནི་ཆོས་ཀྱི་སྐད་ཆ་འདྲ་བོ་དེ་ཅིག་བཤད་ཡོང་དུས་འདི་ཆོས་ནང་ལ་འདུག་ག་ཆོས་ལ་མ་བརྟེན་པ་རེད་མི་འདུག་ག་ཟེར་དེ་འདྲའི་ལབ་བསྡད་མཁན་མང་པོ་ཡོད་རེད། དང་པོ་ང་ཚོ་ཚིག་འདི་བཟོ་དུས་ཆོས་དང་མ་འབྲེལ་བའི་བཟང་སྤྱོད་ཟེར་ལབ་རེད། ཨ་ནི་ཆོས་དང་མ་འབྲེལ་རེད་མི་འདུག་ག་འབྲེལ་འདུག་ག་ཟེར་དེ་འདྲའི་བཤད་བསྡད་མཁན་མང་པོ་བྱུང་རེད། དེ་འདྲ་ཡིན་ཙང་ང་ཚོའི་ཚོགས་འདུ་ཅིག་ཚོགས་ནས་ད་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་དེ་ལབ་རེད། ད་ཆུ་ཏོག་ཙམ་དྲག་པ་ཡོད་རེད། དེ་ག་རེ་ཟེར་ན་ག་རེ་ཟེར་དགོས་རེད། རྒྱ་གར་གྱི་ཧིན་དི་སྐད་ཀྱི་ནང་ལ་ཡང་དྷརྨ་ནིར་པེཀྵ་ཏ་ཟེར་ཞེས་གོ་ཚིག་དེ་ཡོད་པ་རེད། དེ་ཡིན་དུས་ཆོས་ལུགས་གཅིག་ལ་མ་བརྟེན་པའི་བཟང་སྤྱོད་ཟེར་གྱི་ཡོད་རེད། དེ་བྱེད་དུས་ད་དེ་དོན་དག་སྙིང་པོ་དེ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དང་ཆོས་དང་མ་འབྲེལ་བའི་བཟང་སྤྱོད་ག་རེ་བཏགས་ན་མ་བཏགས་ན་ཡང་ཁོ་ཐ་སྙད་ཁོ་གཅིག་གི་ནང་ལ་དོན་དག་ཚང་མ་ཤེས་ཐུབ་ཡས་ཡོད་མ་རེད། ད་དོན་དག་འདི་བསམ་བློ་བཏང་ཡོང་དུས་ཨ་ནི་ཆོས་ལུགས་གཅིག་དང་འབྲེལ་ནས་ཟེར་ན་འདྲ། ཆོས་ལུགས་གཅིག་ལ་བརྟེན་ནས་བཟོས་བཞག་པ་མ་ཡིན་པ་ཟེར་དེ་གོ་དགོས་ཀྱི་ཡོད་རེད་མ་གཏོགས་ཀྱི་ཨ་ནི་ད་ལྟ་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ཟེར་དུས་ཨ་ནི་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ཟེར་དུས་ཆོས་དང་རྩ་ནས་འབྲེལ་བ་མེད་མཁན་གྱི་ཆོས་ནང་ལ་བཤད་བཞག་པའི་བཟང་སྤྱོད་ཡིན་ན་འདི་ཚོས་ཡོང་མི་ཆོག་མི་ཆོག་ཟེར་འགྲོ་དེ་འདྲ་རྩ་ནས་མ་རེད། ཨིན་ཇི་ནང་ལ་ཡིན་ན་Golden Rule ཟེར་ཡས་ཅིག་ཡོད་རེད། ཁོ་ཚང་མ་ལ་ཁྱབ་ཐུབ་མཁན་གྱི་སྐད་ཆ་ཅིག་ཡིན་ན། ཨ་ནི་དེ་ཡེ་ཤུ་གི་ཆོས་ནང་བཤད་ན་ཡང་འདི་ཚང་མ་ལ་ཁྱབ་ཐུབ་ཀྱི་ཡོད་ཙང་འདི་ཆོས་ལུགས་མ་བརྟེན་བཟང་སྤྱོད་ནང་ལ་ཚུད་མཁན་ཆོག་གི་ཡོད་རེད། ད་ནང་བཞིན་ནང་ཆོས་ནས་བཤད་བཞག་རྒྱུ་གི་ཅིག་དེ་འདྲ་ཡིན་ན་ཡང་ཁོ་ཚང་མ་ལ་ཁྱབ་ཐུབ་ཀྱི་འདུག་ན་ཚུད་མཁན་ཅིག་ཤེས་ཆོག་གི་ཡོད་རེད། བྱས་ཙང་ད་ལྟ་ག་རེ་ཟེར་ད་ཆོས་ལུགས་ནང་ནས་ཆོས་ད་སྡེ་ཚན་ནང་ནས་ཡོང་གི་ཡོད་ན་འདྲ། དེ་མིན་པའི་སྤྱིར་བཏང་འཇིག་རྟེན་མི་ཆོས་ནང་ནས་ཡོང་གི་ཡོད་ན་འདྲ། གང་ལྟར་དེ་འདྲའི་གི་བཟང་སྤྱོད་དེ་ཚང་མ་ལ་ཁྱབ་ཐུབ་ཡས་ཅིག་ཡོད་ན་ཨ་ནི་དེ་ཁས་ལེན་ཆོག་གི་ཡོད་རེད། ལེན་ཆོག་གི་ཡོད་རེད། འོ་འདུག་སེ་རེད། དེ་བྱེད་དུས་དེ་འགལ་བ་གང་ཡང་ཡོད་མ་རེད། དཔེར་ན་ང་ཚོ་ནང་བོད་པའི་གི་སྔ་མའི་གི་ལོ་རྒྱུས་ནང་ལ་བཤད་ན་ཡང་མིའི་ཆོས་ལུགས་ལེགས་བྱས་ན་ལྷ་ཡུལ་བགྲོད་པ་ཐག་མི་རིང་ཟེར་ལབ་རེད། ཁོ་གཉིས་གཅིག་གཅིག་ལ་འགལ་བའི་སྐད་ཆ་དེ་འདྲ་གང་ཡང་ཡོད་མ་རེད། འོ་དེ། ཆོས་ལུགས་ནས་གསུངས་པ་ཡིན་ན་ག་རེ་ཡིན་ན་ཡང་ཚང་མས་ཁས་ལེན་ཐུབ་ཡས་ཅིག་ཡིན་ན་དེ་འགྲིག་གི་ཡོད་རེད། ད།